Hi guys, ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ད་ལྟ་ཡ་ལས་ཀ་ཚར་སོང་། ཡིན་ནའི་ང་ཁྱོད་ཚོ་ལ་ག་ལབ་རེད། ང་ཨིན་ཊརན་ཤིབ་ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་འགྲོ་ཡ། བི་ཌི་ཡོ་བཟོས་ཐུབ་ས་ནང་ཚོ་ངས་ཡིད་ཏིས་ཅིག་རྒྱག་ཡིན་ཡ། ཨ་ནི་ཁྱོད་ཚོ་ལ་སྟོན་དགོས་བསམ་སོང་། So normally ང་ཨིན་ཊརན་ཤིབ་དེ་ཨེ་སིས་ཊེན་ག་ལབ་རེད། ཨེ་སིས་ཊེན་ཅིག་གི་བར་ལ་ང་དགོན་ཨེ་སིས་ཊེན་འགྲོ་ཕྱིན་ཏེ་མོ་གི་བར་ལ་ལས་ཀ་བྱེད་འདོད་ཡོད། ཨ་ནི་མོ་ལ་ཡང་ལས་ཀ་ཡོད་མང་པོ་རུ་མི་འདུག་མོ་ཡང་ཅ་ལག་དང་ཚང་མ་ལ་ལས་ཀ་བྱེད་འདུག་ཨ་ནི་སོ་ང་ཡང་བྱེད་དེ་མོ་འགྲོ་འགྲོ་བྱེད་དགོས་ར། ཨ་ནི་ང་མང་ཆེ་ང་རི་སེབ་ཤན་ལ་བསྡད་ཡོད། ག་ལ་ན་རི་སེབ་ཤན་ལ་མི་མང་ང་སླེབས་དུས་ལས་ཀ་དེ་མང་ང་འདུག་གཞན་པ་ལས་ཀ་མེད་ར། ཨོ་ཕིས་ནང་རྐུབ་བཙུགས་ཉི་མ་དང་པོ་དང་ཡིན་ན་བསྡད་དེ་ཡོད་ཡ། ཡི་གེ་ཨི་མེལ་གསུམ་བཏང་ཡོད་ཡ། དེ་ནས་མི་འདུག་ཨི་མེལ་གསུམ་ལ་ནས་ག་ལབ་རེད། ཀོན་ཊེག་རྫོགས་རྒྱུ་འགྲོ་འདི་ཚོ་ཅི། ཌེ་ཊི་འདི་ཚོ་ལྟ། ཀོན་ཊེག་ག་དུས་རྫོགས་ཤག་འགྲོ་འདི་ཚོ་ཅི་ཨི་མེལ་བཏང་ར་ཐོག་ལ། ཨ་ནི་རྗེས་ལ་ང་ཚོ་ཨུ་བར་ཨི་ཊི་སི་འགྲོ་ག་ལབ་རེད། ང་ཚོ་ཟ་ཁང་ནང་ཧོ་ཊེལ་ནང་ཁ་ལག་ཡོད་ར། ཨ་ནི་འདི་ཚོ་ག་ཅི་པེ་ཤ་འདི་ཚོ་ག་ལབ་རེད། ཨུ་བར་ཨི་ཊི་སི་ནང་པེ་ཤ་ག་རེ་ག་རེ་སྤྲད་དགོས་འདུག་མེད་འགྲོ་ད། ཨེ་ཀའུན་ཊི་ནང་གནང་དགོས་ར། ཨེ་འདི་རུ་བ་ཅི་ད་ར་འདི་ནེག་སི་ཁེ་པོ་བྱུང་ད་ནི་ང་རི་སེབ་ཤན་འགྲོ་བཞིན་པ། ད་ད་རིང་ཞོགས་ཀས་ང་ག་ཕྱིན་ལ་ན་ཨ་ནི་དང་པོ་ང་ཡ་སི་ཊོག་ཡ་ཅ་ལག་ད་ང་ཚོ་མི་གཞན་པ་ག་ཅི་བཙོང་ང་འགྲོ་བཞག་གོ་ར། འདི་ཚང་མ་བསྡུས་ཡིན་ག་ལ་ད་ང་ཚོ་ཟླ་བ་གཅིག་གཅིག་རྗེས་ལ་ང་ཚོ་ཅ་ལག་གསར་པ་གསར་པ་བཞག་གོ་རེད། ཨ་ནི། དང་པོ་ངས་ཚང་མ་མར་བཏོན་པ་རྩིས་རྒྱག་བྱས་ནས་ཡ་ག་ཚོད་ལྷག་ཤག་ཨ་ནི་ཨེ་ཀའུན་ཊེན་ལ་བསྐུར་དགོས་ཡ་འོང་དེ། འོང་དེ་ཞོགས་ཀས་ཕྱིན་ཨ་ནི་ད་རིང་འགོ་ནས་ད་ང་ཚོ་དེབ་སྐྱེལ་བྱ་འགོ་ཚུགས་དུས་ཅ་ལག་གསར་པ་སླེབས་ར། ཅ་ལག་གསར་པ་ཚང་མ་ཨེ་པི་ལི་ཀེ་ཤན་གཅིག་ནང་ལོགས་ལ་བདག་དགོས་ར། ང་ཡ་དེ་ཚོ་ཀོཌ་དང་གོང་ག་ཚོད་ཡིན་མེད་འགྲོ་ཡ། ཅ་ལག་ག་ཚོད་ག་ཚོད་རག་ཡོད་མེད། ཨ་ནི་སོ་རྗེས་ལ་རི་སེབ་ཤན་ལ་འདི་གི་མིང་དུ་ཅ་ལག་ཉོས་ན་ང་འདི་པེ་ཤ་འདི་དམ་ས་ཀོཌ་བྲིས་ནས་འཚོལ་ཡ་ཡོད་ར། སོང་ད་རིང་འོང་འདི་བྱེད་དེ་ཡིན། ཨ་ནི་དངོས་སུ་བསྐྱལ་ནས་ང་བྱེད་རུ་མི་འདུག་ཡ། རི་སེབ་ཤན་ནས་མི་ད་རིང་མི་འོང་མི་འདུག་བསམ་སི་ཨ་རི་བ་ལས་ར། ཨ་ནི་རུམ་ཅེག་བྱེད་ག་འགྲོ་ཡིན་པ། གཙང་མ་འདོན་འདོད་སི་ཅུ་ཨེ་ཤན་ནི་ཚོ་ག་འདྲ་འདོད་པེན་ཊི་གོན་བཏང་འདོད་མི་འདོད་འགྲོ་ད་ཨ་འདི་རུ་ཡ། ལོག་ཚང་མ་འགྲོ་འདོད་འགྲོ་མི་འདོད། འོང་བྱས་ཀྱི་ལོག་དེ་སུ་ཡིན། འོང་ད་རུ་ཆི། ང་ཚོ་འདི་ཡ་རུམ་ཡོད་དེ། ཅེག་བྱེད་ག་འགྲོ་གོ་རེད། ཀྱི་ཁོང་ཚོ་ཚང་མ་ཐོན་ཚར་དེ་ཐོན་ཚར་མི་འདོད། ད་ག་འགྲོ་གོ་ར་ཚང་མ་ཉེ་ར། 330་དེ་དེ་ཚང་མ་རུམ་རེད། Service. ཨོ་ཁེ། དེ་གཙང་མ་བཟོས་ཚར་ཐོག་དེ་ནས་མི་ཡོད་མ་རེད། ཏོག་ད་རུང་ལྷ་ས་238་དང་གསུམ་ལ་ད་མ་བབ་གོ། By the way, this is terrace. ད་དེ་ཕར་ཕྱོགས་ལ་གཅིག་ཡོད་རེད་ཡ། ཡང་དེ་ཁྱེད་རང་རུམ་ཅེག་ལིས་བྱེད་ག་འགྲོ་ཡ། ཅ་ལག་ཅེན་བྱེད་གོ་དེ་མི་འདོད་ད་ག་འགྲོ། དེ་དེ་ངས་སྟོན་ག་ཁྱེད་ཚོ་རུམ་འགྲོ། དེ་ལ་ང་ཚ་བཟོས་དེ་ཚང་མ་རུམ་ཚང་མ་མི་ཅེག་ཨབ་བྱེད་གཙང་མ་བཟོས་ས་ཤི། སོང་ང་ཚང་མ་དེ་ཀམ་པུ་ཊར་ནས་ཅེག་ཨབ་བྱེད་ས་བཟོ་ལ་ནི་ཁྲིད་འོ་རེད། ད་ལྟ་ང་ཉི་མ་པི་ཡོ་རོ་བྱེད་ས་ཡོད་ག་ཅིག་ང་པེ་ཤ་རང་རྒྱར་ལོ་ཡ་ག་ཅིག་སྤྲད་དེ་ཡོད་རེད་རྩིས་རྒྱག་དེ་ཡོད། ད་ནི་ཤོད་དེ་ཚང་མ་ནི་རང་དང་ཨ་རི་ཚོ། ཨ་རི་དེ་ང་དེ་ང་རང་ང་ཅིག་ཏོ། ཚང་མ་ང་ཅིག་ཏོ་དེ་ཅིག་ཡིན་ད་ད་རེ་སོང་། ད་ཚང་མ་ང་ལ་ཟ་གི་རེད། ད་ཐོ་ཆུ་ཚང་མ་འདི་ལོག་པར་ཁོ་རེ་ང་ཅིག་ཤག་ལོག་པར་ས་དེ་ང་རུམ་ཐང་ཤུགས་སྟོན་པ་ར། ཆུ་གང་ལ་སང་རུམ་ཡང་དེ་ཅེག་ཨིན་བྱེད་ག་ནས་ང་ད་ཤ། ཝའོ། ཚང་མ་ཚང་ཉར་ད་དང་དེ་ཅ་ལག་འདི་ཏག་ཏག་ཚང་དེ་མི་འདོད་འགྲོ། དེ་ཡང་རེ་རེ་བཞིན་ལྟ་བ་ད། ཆག་འདོད་མི་འདོད་འགྲོ་ད། ཀ་ལར་དེ་ཚོ་ལོ་ཡི་ནང་སྒོ་ནས་ཕྱི་ལ་ཡ་ཀ་ལར་དེ་ཚོ་ལ་ནོར་མ་ལི་ང་བྱེད་མི་ཡོད། ང་ད་རིང་ལོག་ཤོག་སམ་སམ་ཡིན་གྱི་དེ་རོགས་པ་ཞུ་བ་རག་རེད་པ། ཀོ་ཆུ་ལོ་ཚང་མ་ཡང་ངས་ཁུ་བྱུག་ཉི་མ་དང་ཤོག་ཤོག་ང་ཐོན་སྟག་པ་ད་ཞིག་ཡིན་བརྗོད་ར་ཏེག་ནི་ཤན། ཅ་ལག་རེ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 ་བཏགས་འགྲོ་ཐོ་ཡོ། ཡ་རང་རྒྱ་ལས་ཐུག་འགྲོ་ཐོ་ཡོ་དང་ཤུ་ནས་ཤི་ཡོ། ཏོག་ཙམ་དྲོ་བོ་ཞིག་འདུག་དཀའ་ལས་དཀའ་བོ་རྐྱང་མ་ཤོང་། དེ་ལས་སིམ་པོ་སེ་རྐྱང་མ་སོང་བ་དེ། ཏོག་ཙམ་ཁ་ལ་ཚང་མ་བཏང་མ་རེད་དུ་ཞིག་བྱེད་དེ་ཡ། འགྲོ་རེ་ཐང་ལ་མི་ཚང་མ་ཅིག་བྱུང་ར་ཞིམ་པ་ཡོད་ཡོད་མང་པོ་རང་ད་ག་ད་འདི་གི་ཧོ་ཊེལ་རུམ་ཆུང་བ་བྱས་སི་ཏིང་རུམ་ཆུང་བ་བྱས་དེ་ག་ལ་ཡང་ཏེ་ཧ་སུ་ཐེ་བ་ཡོད་རྒྱུ་རེད། འདི་འདྲ་རེད། ཆུ་ལ་བ་རན་ཌ་འདྲ་ཅིག་བྱས་བོད་གོ་དེ་བྱས། སང་ཡོང་སུ་དེ་བྱས་ད་སང་ཡོང་སུ་དེ་ད། ཁྲུས་ཁང་། གསང་སྤྱོད། ང་ཅ་ལག་འདི་ཚང་མ་ལྟ་བར་དེ་ཚང་མ་ཚང་མ་ལྟ་ཤག་བར་དེ་ཚོ་ཏག་ཏག་ཚང་དེ་མི་འདོད་འགྲོ་ད། ཅ་ལག་ཆག་དེ་མི་འདོད། པར་ད་ཚོ་དཀྲུག་དེ་མི་འདོད་འགྲོ་ད། སྒོ་ཚོ་ཀ་ལར་ལོག་མི་འདོད་འགྲོ་ད། ཚང་མ་ཏག་ཏག་དེ། དེ་འདྲ་དུང་དང་དང་བརྩིགས་པ་འདི་ལ་ཁོ་ཏུ་ཤི་ལ་ཡོ། མི་ཚོ་བར་གི་དང་གཅིག་དང་། ནི་བ་འདྲ་ནི་སྒོ་གཅིག་རྒྱ་ར་པེ་བ་ཕོན་འགྲོ་དེ་མི་འདོད་ད། པར་དང་འགྲོ་དེ་མི་འདོད་ད། གང་ལ་བརྩིགས་པ་དགོས་ཆོག་ད། གི་ཚེ་ཁོ་ཏུ་ཤུ་ཏུ་ལ་མ་རེད་ཨེ་འགྲོ་ཁོ་རེ་ད་རྒྱུ་ཆོག་ར། འདི་ཡང་མ་སི་ཊར་རུམ་རེད། མ་སི་ཊར་རུམ། དེ་གོང་ཆེན་པའི་གི་ཆར། དེ་ག་ཆུ་ལོར་ཡོད་རེད་དེ་ད། སོ་ཕ་དེ། རུམ་དེ་དང་། འདི། ཧོ་དེ་ཆེ་ཀེ་ཧྥེ་དེ་ཚང་མ་ཡོད་ཀྱི་ཆར་དེ་ལ། ཨ་ནི། འདི། མ་སི་ཊར་བེཌ་རུམ། ཁྲུས་ཁང་མང་ཆེ་འགྲང་རྐྱང་ཡ་རེད་ཤག་སང་ཞུ་དེ་དོ། ང་ཁ་སང་འདི་ལག་མགོ་འདི་ལག་པ་ལ་རྩིབས་སུ་སྐྱོ་བ་ལྟ་ད། མཐོང་གི་དེ་ལོག་ཡོད་རོགས་གང་ཞིག་ལྟ་ཅི། ཨན་ཅི་རེད་ད། སྙིང་རྗེ་མོ་དང་། ང་ཚོ་ཡོད་དེ་མ་སི་ཊར་བེཌ་རུམ་ལ་བེཌ་ཐེ་བ་དེ་དེ་འདྲ་ཇ་པན་སི་ཊའིལ་ལོ་ཞིག་འདི་བཞག་དགོས་རེད། རུམ་ཆུང་ང་ཚོ་ལ་ང་ཚོ་གི་ཨེ་འདི་རོ་ས་ལ་བཏིང་ཡ་རོ་ཅིག་བཞག་དགོས་རེད། དེ་ནང་ལ་ད་ཤེར། སོ་ཡ། ཨེ་འདི་རེད་བཞག་དགོས་དེ་ད་དེ་དེ། གཙང་མ་གཙང་མ། ཨ་མ་གི་དེ་དེ་སྟེ་ཤོག་ན། འདི་པར་འདྲ་མ་སྤྲོད་དོ། དེ་འདྲ་མི་ཁོ་རང་གཅིག་པུ་ཞིག་དེ་ཡིན་ཟེར་ན་པག་ཏག་ཞིམ་གཅིག་རེད། ཧྥི་རིཇ་ལ་ཁྱེར་མི་འདུག་ཆུ་མ་གཏོགས། ཧྥི་རིཇ་ལ་ཅེག་ཨིན་བྱེད་མཁན་ཚང་མ་ཅེག་ཨིན་བྱེད་ཚར་བ་དང་ཤ་དེ་མི་འདུག་ད། འདི་ཚང་མ་སྤུན་ཆེན་ཧོ་ཊེལ་ལ་ད་རིང་ལས་ཤོག་གུ་ཚང་མ་ཚང་མ་ཨལ་ཕ་བེ་ཊིག་བྱས་ནས་བལྟའོ་ཡོ། བཅུ་པ་ཅིག་བལྟའོ་ར། ཨེགས་པེག་ཊེཌ་དེ་མི་18ནས། ཨོ་དེ་བ་ཚང་མ་སྤུས་ལེགས་མོ་ཨོ་ཊོ་མེ་ཊིག་བྱེད་འོ། པེའུ་ཨི་བྲིས་ན་པེ་ཤ་དེ་ཚང་མ་མིང་ལ་འོ། ཨོ་དེ་ཤར་ཕྱོགས་ཚང་མ་ད་དེ་རེད། ཤོག་ཚང་མ་རེད། ཊེ་བལ་ག་ཤོག་མང་པོ་ཡོད་རྒྱུ་ཚང་མ་ང་ཡ་བྱས་དེ་ཡིན། མར་ཁེ་ཊིང་པར་ཆོ་ར། ད་ང་ཡིན་རྒྱུ་དེ་ནས་ང་ད་རིང་གི་ལས་ཀ་ག་རེ་འདུག་ལབ་ན། ག་ལ་རེད། ཞོགས་ཀས་རྟག་པར་ང་མང་ཆེ་ང་ར་དེ་ཨེཌ་མི་སི་ཊྲེ་ཤན་ལས་ཀ་རང་ཞིག་ཡོད་ནི་ཡོང་རྒྱབ་ན་རི་སེབ་ཤན་དུ་ཆི་ཡོད་ད་ང་ད་ལྟ་ག་ལ་མ་སང་ཡིན་ལ་ཆུ་གཅིག་འདུག་དེ་ཤུ་སྔོན་འགྲོ་ར་བོད་གོ་ལན་འདྲི་མང་དྲགས་ལ་དེ་ཚོ་ཡག་ཆེ་ལྡན་པ་ཁ་ཤས་མོབ་ཧའུ་སི་ལ་ནི་ཅིག་ཡོད་ར་ཨ་ཚོ་ཕར་ལོགས་ཀ་བཏང་བ་རེད། ཨ་ནི་ཤུ་ཁ་ཤས་བོན་དུ་ཀོ་མོན་རེད་ཤག་བོན་དུ་ལི་བེ་ཛོན་ཁ་རེད་ཤག་ཕེག་ཅོ་ཁ་རེད་ཤག་དེ་ཕི་ཚང་མ་ལོགས་ཀ་ཚང་མ་མང་ཆེ་ཡིན་ཀོ་མོན་མ་ཤག་ཡིན། ད་གྲྭ་པ་ཡོད་མང་པོ་ཤག་ཡོད་ར་ནི་ཕེག་ཅོ་ཁ་དེ་ལོགས་ཀ་ཤག་གང་ག་གྲྭ་པ་ཅིག་ན་ད་ཐང་ན་རུམ་ཤིང་པ་ཤིག་ན་ཁྱེད་གོ་དེ་མ་ད་གྲྭ་པ་ཡོད་ཅིག་གོ་ཚོགས་ད་དེ་ནས་ང་ལས་པ་སི་ད་ང་ར་ཡན་ཡོང་དུ་ཆི་དེ་ཡང་སུ་ཡང་མ་ཐོ། ད་དེ་ཚོ་སེ་མི་ནར་རེད། མི་ཊིང་རུམ་འགྲོ། ད་ང་ཚོ་པོ་སི་ཊར་ཞག་ལེན་པ་ང་ཚོའི་ཀེན་ཊིན་པི་ཡོད་ར། ཨེ་འདྲ་བྱས་ནས་ད་སེ་མི་ནར་གཉིས་པ་ནས་ཞག་འགྲོ་བ་དེ། ད་དེ་སེ་མི་ནར་དུས་རེད། ཀེན་ཊིན་པོ་མོ་ཤན་ཆེ་བ་ར་ཁོང་ཚོ་ལ་མི་ཊིང་ལས་དེ། སོ། ད་ངས་དེ་འདྲ་ཤ་ཡིན་པ་སྐད་ཅིག་ཞུ་ཞུ་བྱས། ཀ་ཧྥེ་བཏུང་བ་རེད་དེ་ཅིག་འཐུང་དགོས་ར། ཡ། Oh my god. ད་ང་ད་ལྟ་འདི་ཅ་ལག་གསར་པ་སླེབས་རྒྱུ་ཚང་མ་ང་སྒོ་ནས་རང་རྐྱ་ཀམ་པུ་ཊར་ནང་བལྟ་བ་རེད། ནི་ད་ང་འདི་ཚང་མ་ཡ་ག་ལ་རེད། ཚང་མ་ཀམ་པུ་ཊར་ཨེབ་ལི་ཀེ་ཤན་ནང་བལྟ་ཚར་ཡོད། ད་འདི་དང་ད་ལྟ་སི་ཀི་རིན་ཤོཊ་རྒྱག་ནི་ང་ཚང་མ་ལ་ཨི་མེལ་བཏང་དགོས་རེད་ཡ། འདི་སྐོར་འདི་བལྟ་ཚར་ཡིན་ལ་ནི་ད་ག་ཤོད་ལ་ནི་ཨེག་ཊིབ་ཅིག་ད། ད་ལྟ་འདི་ཅ་ལག་ཚང་མ་ཡང་ཨར་ཊི་ཀལ་ཚང་མ་བོད་མི་འདི་ལྟར་པར་སེན་ཊེཇ་ག་ཚོད་རེད་ཤག་སེན་སི་དང་མི་མི་འདུག་འདི་ཚང་མ་ཡང་སྟོང་ཕུན་སུམ་ཚོགས་གར་གོ་ཁོ་ལ་ན་འདི་ཚང་མ་ཡིན་ཤག་ཡང་ཊི་ཀེ་ཊི་ཁི་ལེ་ཡ་ཁ་སང་འདི་བཟོ་ས་ད་རིང་རེད་ས་པེ་ཀེ་ཇི་ཚང་མ་ཡིན་ཀྱང་ཤག་ལ་འགྲོ་དེ་ལ་ཡང་མི་འདུག་བྷི་རེག་ཆགས་སོང་ནི་ང་དེ་ལ་ཁ་ལག་ཧྥི་རི་ཡོད་རེད། ཁ་ལག་དང་ངས་ཀྱི་ནེ་ཝི་ཀོ་50%རང་བོགས་མ་བྱེད་པ་རེད། སོ་དེ་ཁ་ལག་མང་ཆེ་ཨི་ཊ་ལི་ཡན་ར་པ་སི་ཐ་དང་པི་ཛ་མ་དེ་ཡོད་མ་རེད། སོ་ངས་ཀྱི་ཕེ་ཝ་རི་ཊི་དེར། ཏན་ཏན། ཏིས། ད་ལྟད་མོ་དེ་དེ་ཁ་ལག་ཟ་ཡིན་ནི་ཁྱོད་ཚོ་སབ་སི་ཀ་རའིབ་བྱེད་མིན་སབ་སི་ཀ་རའིབ་བྱོས་ཤིག་རྗེས་ལ་གལ་སྲིད་ལས་ཀ་གཞན་པ་རུ་བི་ཌིའོ་གོན་ཐེབས་ཟ་རོགས་བྱས་ན་ངས་རྒྱག་གོ་ནི། བའི་བའི། ཏན་ཏན་ཚང་མ་ལ་ཡང་། ད་ཞིག་ཀྱི་མ་ཏེ་ཞིག་ལ་སུ་ཡོང་པ། ད་ཏེ་སི་ཉའོ་སོང་ས་ཤ་ཤ་ཏེ་མོ་ཏའོ་སོང་ས་ཌ་ར་མ་ཟ་བ་ཞིག་གོ་ཚུལ།